འོ་རྣམ་པ་ཚོ་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཡང་བསྐྱར་བརྙན་ཐུང་གཟིགས་ག་ཕེབས་པ་ཐུགས་རྗེ་ཆེ། ཨ་ནི་རྒྱུན་རིང་པོ་ཅིག་བརྙན་ཐུང་བཟོས་ཐུབ་མ་སོང་། དེ་ཡིན་དུས་ཙམ་པ་ཡ་རྣམ་པ་ཚོ་ལ་ཡ་དགོངས་སེལ་ཞུ་ཡ་ཡིན་རོ། དེ་རིང་གི་ཨ་ནི་ང་ཚོའི་གི་ད་བརྙན་ཐུང་གི་བརྗོད་གཞི་ཡོད་རེད་བ། དེ་ག་རེ་ག་ཆགས་ལབ་དུས་ཙམ་པ་ཡ་ར་ཤི་ཡ་གི་རྒྱལ་པོ་མཐའ་མ་ཛར་ནི་ཀོ་ལས་ཊུ་ཡོད་རེད་བ། ཁོ་རང་གི་ཨ་ནི་ལོ་རྒྱུས་ཆགས་ཀྱི་འདུག་རེད་བ། དེ་ཡིན་དུས་ཙམ་པ་ཡ་དམིགས་བསལ་གྱི་ཨ་ནི་ཁོ་རང་ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་ཁོ་རང་གི་ནང་མི་དང་བཅས་པ་ཨ་ནི་སྦོལ་ཤི་ཝིག་གི་ད་སྡེབ་གསོད་བཏང་རེད་བ། དེ་དང་འབྲེལ་བའི་གི་རྣམ་པ་ཚོ་ལ་ཡ་གཏམ་བཤད་ཅིག་བྱེད་ན་བསམ་སོང་རེད་བ། ད་སྤྱིར་བཏང་ད་ལྟ་ཛར་ནི་ཀོ་ལས་ཊུ་ལབ་ཀྱི་འདུག་བ། དེ་ཡིན་དུས་ཛར་ལབ་དུས་ཙམ་པ་ཡ་ད་དེ་ཅིག་ག་ཚོད་རེད། རྒྱལ་པོ་གི་ཁོ་རང་གི་གོ་གནས་ཀྱི་མིང་འདྲ་བོ་དེ་འདྲ་ཅིག་ལ་གོ་གི་འདུག་བ། དཔེར་ན་ཆ་བཞག་ན་རྒྱ་གར་ནང་ལ་ཡིན་ན་ཨ་ནི་ཅིག་ང་ཚོ་མ་ཧཱ་ར་ཇ་ལབ་ཀྱི་རེད་བ། རྒྱལ་པོ་ལ་མ་ཧཱ་ར་ཇ་ལབ་ཀྱི་རེད། ད་ནང་བཞིན་ཁ་ཅིག་གི་ཨ་ནི་ཅིག་ཡུལ་ལུང་རྒྱལ་ཁབ་དེ་ཚོའི་ནང་ལ་ཡ་ཨ་ནི་རྒྱལ་པོ་ལ་ཡ་ཨ་ནི་སུལ་ཏཱན་ལབ་ཀྱི་འདུག་བ། ད་ནང་བཞིན་ཨ་ནི་རྒྱ་ནག་འདྲ་བོ་ཡིན་ན་ཨ་ནི་ཅིག་གོང་མ་ལབ་ཀྱི་འདུག་བ། དེ་ནང་བཞིན་གྱི་ཨ་ནི་ར་ཤི་ཡ་གི་རྒྱལ་པོ་གི་གོ་གནས་ཅིག་ཡོད་རེད་བ། དེ་ལ་ཡ་ཨ་ནི་ཁོ་རང་ཚོ་གི་ཨ་ནི་ཛར་ལབ་ཀྱི་ཡོད་དེ་འདྲ་རེད་ཤག་ད་དེ་རིང་གི་ཨ་ནི་ཅིག་ག་ཚོད་རེད། གནས་ཚུལ་དེ་དོན་མ་བཤད་དུས་ཙམ་པ་ཡ་ངེད་ཀྱི་ཨ་ནི་ཅིག་བརྗོད་གཞི་དེ་ཨ་ནི་ཅིག་དུམ་བུ་འདྲ་བོ་དེ་འདྲ་གསུམ་ལ་བཅད་རེད་བ། དང་པོ་དེ་ལ་ཡ་ང་རང་གི་ཨ་ནི་ར་ཤི་ཡ་གི་རྒྱལ་པོ་མཐའ་མ་ཨ་ནི་ཛར་ནི་ཀོ་ལས་ཊུ་ཡོད་རེད་བ། ཁོ་རང་གི་ཨ་ནི་ཅིག་ག་ཚོད་རེད། རྒྱབ་ལྗོངས་ཀྱི་གནས་ཚུལ་དེ་འདྲ་ཅིག་བྱས། ཨ་ནི་ཁོ་རང་གི་རྒྱལ་རྒྱུད་དེ་ཨ་ནི་ག་འདྲས་སེ་ཉམས་ཡོད་མེད། དེའི་གི་དབང་ཆ་དེ་ཨ་ནི་སྦོལ་ཤི་ཝིག་གིས་ག་འདྲས་སེ་བཙན་འཕྲོག་བྱས་ཡོད་མེད་ཅིག་རེད་བ། འདི་ག་རྣམ་པ་ཚོ་ལ་ཡ་ཐུང་ཐུང་ཅིག་བཤད། ཨ་ནི་གཉིས་པ་དེ་ལ་ཡ་ཨ་ནི་རྣམ་པ་ཚོ་ལ་ཡ་ཨ་ནི་ད་ལྟ་ཨ་ནི་རྒྱལ་པོ་ཨ་ནི་ཛར་ནི་ཀོ་ལས་ཊུ་གི་ཨ་ནི་བཟའ་ཟླ་ལབ་ན་འགྲིག་གི་འདུག་ཨ་ནི་བཙུན་མོ་ལབ་ན་འགྲིག་གི་འདུག་རེད་བ། ར་ཤི་ཡ་གི་ཨ་ནི་ད་རྒྱལ་མོ་ལབ་ན་འགྲིག་གི་འདུག་མོ་རང་དང་ཨ་ནི་ཅིག་འབྲེལ་བ་ཤུགས་ཆེན་པོ་ཡོད་པའི་གི་ཨ་ནི་ཅིག་ག་ཚོད་རེད་ད། ཆོས་པ་རེད་བ། རེས་པུ་ཏིན་ལབ་ཡ་ཅིག་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་རེས་པུ་ཏིན་དང་ཨ་ནི་ཅིག་རྒྱལ་པོ་དང་བཙུན་མོ་གཉིས་བར་འབྲེལ་བ་ག་རེ་ཡོད་མེད། ཨ་ནི་ཁོ་རང་གི་ཨ་ནི་ཅིག་ག་ཚོད་རེད་ད། ར་ཤི་ཡ་གི་ཨ་ནི་རྒྱལ་རྒྱུད་ཀྱི་ད་ཆབ་སྲིད་ཡིན་ན་འདྲ་འདུག་ཨ་ནི་དེ་འདྲའི་ནང་ལ་ཡ་ཨ་ནི་ཤུགས་རྐྱེན་ག་རེ་སྤྲད་ཡོད་མེད། དེ་ཤུགས་རྐྱེན་སྤྲད་ཐུབ་ཡ་གི་ཨ་ནི་ཅིག་ག་ཚོད་རེད། རྒྱུ་མཚན་ག་རེ་ཡོད་མེད་འདི་ག་རྣམ་པ་ཚོ་ལ་ཅིག་བཤད། ཨ་ནི་མཐའ་མ་དེ་ལ་ཡ་ད་རྒྱལ་པོ་གི་བཟའ་ཟླ་དང་ནང་མི་ཕྲུ་གུ་བུ་ཕྲུག་བཅས་པ་ཨ་ནི་ཅིག་སྡེབ་གསོད་བཏང་རེད་བ། དེ་ཡིན་དུས་ཙམ་པ་ཡ་སྡེབ་གསོད་བཏང་ཚར་རེད། དེ་ཡིན་པ་ཡིན་ན་ལས་ཨ་ནི་ཕྱིས་སུ་ཡ་ཨ་ནི་བུ་མོ་ལོ་ཆུང་དེ་འདྲ་ཅིག་མར་ཐོན་བྱས་ཨ་ནི་མོ་རང་ཨ་ནི་ཅིག་ག་ཚོད་རེད་ད། རྒྱལ་པོ་གི་ཨ་ནི་ནང་མི་གང་ཚ་སྡེབ་གསོད་བཏང་ཚར་རེད། དེ་ཡིན་པ་ཡིན་ན་དེའི་ནང་ལོགས་ནས་ཨ་ནི་ད་ལྟ་ཨ་ནི་རྒྱལ་པོ་གི་ཕྲུ་གུ་བུ་མོ་ཅིག་ཨ་ནི་ད་སྲས་མོ་འདྲ་བོ་ལབ་རེད་བ། དེ་འདྲ་ཅིག་ཨ་ནི་ཅིག་ག་ཚོད་རེད་ད། སྡེབ་གསོད་རེད་བ། དམར་གསོད་བཏང་བའི་ནང་ལོགས་ནས་ཨ་ནི་མོ་རང་ཐར་བྱས་ཨ་ནི་ཅིག་ག་ཚོད་རེད་ད། བྲོས་ཐུབ་པ་དེ་འདྲ་བྱུང་བའི་གི་དེ་འདྲའི་གི་ཛར་ནི་ཀོ་ལས་ཊུ་གི་ཨ་ནི་ཅིག་ག་ཚོད་བུ་མོ་ཡིན་ལབ་ནས་དེ་འདྲའི་གི་བཤད་ཀྱི་ཡོད་གནས་སྟངས་དེ་འདྲ་ཅིག་བྱུང་། མཐའ་མ་དེ་ལ་ཡ་དེ་ཨ་ནི་ཅིག་རིགས་རྫས་DNA་རེད་བ། DNA ཨེ་ན་ལི་སིས་གི་ཨ་ནི་ཞིབ་འཇུག་བྱས་བྱས་མོ་རང་ཛར་ནི་ཀོ་ལས་ཊུ་ཡོད་རེད་བ། དེ་གི་ཨ་ནི་བུད་མེད་མིན་པ་ཧ་གོ། མོ་རང་ད་ག་ཅིག་ཨ་ནི་ཅིག་ག་ཚོད་རེད། ཛར་ནི་ཀོ་ལས་ཊུ་ཁོ་རང་གི་ཨ་ནི་ཅིག་བཟའ་ཟླ་དང་བུ་ཕྲུག་ཚང་མ་ཨ་ནི་ཅིག་སྡེབ་གསོད་བཏང་ཡོད་པ་དང་། སུ་གང་བྱས་ཨ་ནི་ཅིག་ག་ཚོད་རེད་ད། སྡེབ་གསོད་བཏང་རྒྱུ་ནང་ནས་མར་ཐར་མེད་པ་དེ་འདྲའི་གི་གནས་ཚུལ་དེ་འདྲ་ཡིན་པ་བྱས། ཨ་ནི་ད་ལྟ་གི་ཨ་ནི་བུད་མེད་ཨ་ནི་མོ་རང་ཅིག་མར་དང་བླངས་བྱས་བྱས་ཨ་ནི་ཅིག་ག་ཚོད་རེད་ད། ཛར་ནི་ཀོ་ལས་ཊུ་གི་ཨ་ནི་བུ་མོ་ཅིག་ཡིན་མར་ཐོན་བྱས་ཨ་ནི་བཤད་ཡོད་རེད་བ། དེ་ཨ་ནི་མོ་རང་གི་རྫུན་མ་བཤད་པ་དེ་འདྲ་འདྲ་བོ་རེད་བ། ཨིམ་པོ་སི་ཊར་ལབ་རེད་བ། ཨིན་ཇིའི་སྐད་ལ་ང་ཚོ་གི་ཨིམ་པོ་སི་ཊར་ལབ་རེད་བ། ཡང་ན་ཨིམ་པར་སི་ནེ་ཤན་ལབ་རེད་བ། སོ་སོ་མ་ཡིན་ཡིན་མདོག་མི་གཞན་པ་དེ་མི་གཞན་པ་ཅིག་གི་ཨ་ནི་ཅིག་ག་ཚོད་རེད་ད། ངོ་བོ་ལབ་ན་འགྲིག་གི་འདུག་རེད་བ། དེ་ཨ་ནི་ཅིག་རྫུན་མ་བཟོ་བའི་གནས་སྟངས་དེ་འདྲ་ཅིག་བྱུང་ཡོད་རེད། དེ་ཡིན་དུས་ཙམ་པ་ཡ་རྣམ་པ་ཚོ་ལ་ཡ་དེ་རིང་འདི་ནས་མར་བཤད་དུས་ཙམ་པ་ཡ་བརྗོད་གཞི་དེ་གསུམ་དང་འབྲེལ་སྐད་ཆ་བཤད་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། ད་རྣམ་པ་ཚོ་ལ་ཡ་ཨ་ནི་ཛར་ནི་ཀོ་ལས་ཊུ་ཁོ་རང་གི་ཨ་ནི་རྒྱབ་ལྗོངས་ཀྱི་ལོ་རྒྱུས་འདྲ་བོ་ཅིག་དེ་ནས་མར་བཤད་པ་ཡིན་ན། ཛར་ནི་ཀོ་ལས་ཊུ་ཁོ་རང་ཨ་ནི་ཕྱི་ལོ་1868་ལོ་ལ་ཡ་ཁོ་རང་སྐྱེས་ཤག་རེད་བ། ཁོ་རང་ཨ་ནི་ཅིག་ད་ལྟ་རྒྱལ་པོ་ཨ་ནི་ཨ་ལེག་ཛན་ཌར་ཐི་རི་འདུག་བ། དེའི་གི་ཨ་ནི་ཅིག་ག་ཚོད་རེད། བུ་རྒན་ཤོས་དེ་རེད་ཤག་རེད་བ། ཨ་ནི་ཕྱི་ལོ་1894་ལོ་ལ་ཡ་ཨ་ནི་ཁོ་རང་གི་པཱ་ལགས་གྲོངས་འདུག་བ། ཁོ་རང་པཱ་ལགས་འདུག་གྲོངས་པ་ད་ཡ་ཨ་ནི་ནི་ཀོ་ལས་ཊུ་ཁོ་རང་ཨ་ནི་ལོ་26་ཡིན་པའི་སྐབས་སུ་ཡ་ཨ་ནི་ར་ཤི་ཡ་ཡོངས་ཀྱི་ཨ་ནི་ཅིག་ད་ཛར་ལབ་ན་འགྲིག་འདུག་རེད་བ། ཨ་ནི་རྒྱལ་པོ་ཆགས་པའི་གི་གནས་སྟངས་དེ་འདྲ་བྱུང་ཤག་རེད་བ། དེ་ནས་ཨ་ནི་ཁོ་རང་ཨ་ནི་ད་ལྟ་འཇར་མ་ནི་གི་ཨ་ནི་སྲས་མོ་ད་ལྟ་ཨ་ལེག་སི་ཨོཕ་ཧེས་ལབ་ཞིག་འདུག་རེད་བ། དེའི་མཉམ་དུ་ཡ་ཨ་ནི་ཆང་ས་རྒྱག་བྱས་ཨ་ནི་མོ་རང་གི་ཨ་ནི་མིང་ཨ་ལེག་སི་ཨོཕ་ཧེས་ནས་ཨ་ནི་ཚུར་བསྒྱུར་བྱས་ཨ་ལེག་ཛན་ཌྲ་ལབ་ནས་འགྱུར་བ་བཏང་འདུག་བ། ཛར་ནི་ཀོ་ལས་ཊུ་དང་ཨ་ནི་ཨ་ལེག་ཛན་ཌྲ་ཁོ་རང་གཉིས་བར་ལ་ཡ་ཨ་ནི་བུ་གཅིག་བྱས་ཨ་ནི་བུ་མོ་གསུམ་བྱས་བྱས་ཨ་ནི་ཕྲུ་གུ་ཁྱོན་བསྡོམས་བཞི་འདུག་རེད་བ། བུ་དེ་གི་མིང་ལ་ཡ་ཨ་ལེག་སི་ལབ་ཀྱི་འདུག་བ། ད་ཨ་ལེག་སི་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ལོ་ཆུང་ཤོས་བྱས། ད་ནང་བཞིན་ཁོ་རང་བུ་ཆགས་བསྡད་དུས་ཙམ་པ་ཡ་ད་ར་ཤི་ཡ་གི་ད་རྒྱལ་རྒྱུད་འཛིན་མཁན་ཅིག་ཡོད་རེད་བ། དེ་གཅིག་པོ་དེ་ཆགས་བསྡད་ཡོད་རེད་རེད་བ། ཡིན་པ་ཡིན་ན་ལས། ཁོ་རང་ལ་ཡ་ཨ་ནི་ཅིག་ག་ཚོད་རེད། ན་ཚ་ཅིག་འདུག་རེད་བ། ད་ན་ཚ་དེ་གི་མིང་ལ་ཡ་ད་ང་ཚོ་གི་ཧེ་མོ་ཧྥི་ལི་ཡ་ལབ་རེད་བ། ཧེ་མོ་ཧྥི་ལི་ཡ་ལབ་དུས་ཙམ་པ་ཡ་དེ་རིགས་རྫས་དང་འབྲེལ་བ་ཡོད་རྒྱུ་གི་ན་ཚ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ན་ཚ་དེ་ག་རེ་ཡོད་ལབ་པ་ཡིན་ན། ཨ་ནི་མི་གཅིག་ལ་ཡ་ཧེ་མོ་ཧྥི་ལི་ཡ་ཡོད་པ་ཡིན་ན། ང་ཚོ་ནམ་རྒྱུན་ནི་ཅིག་གཟུགས་པོ་ལ་རྨས་སྐྱོན་འདྲ་ཕོག་རྨ་ཁ་འདྲ་བཟོས་དེ་འདྲ་བྱས་པ་ཡིན་ན། དེ་རང་བཞིན་གྱིས་ང་ཚོ་གི་ད་ ཁྲག་དེ་ཨ་ནི་clot ལབ་ནས་ད་ཅིག་རྡོག་རྡོག་དེ་འདྲ་ཆགས་བྱས་རྗེས་ནས་ཨ་ནི་ག་ལེ་ག་ལེ་ཨ་ནི་ཁྲག་ནི་ཅིག་མཁྲེགས་པོ་ཆགས་རྒྱུ་དེ་མར་འདུག་སྟོན་ཡ་ཡོད་རེད་བ། ཡིན་པ་ཡིན་ལས་ད་ལྟ་ཨ་ནི་ཅིག་ཧེ་མོ་ཧྥི་ལི་ཡ་གི་ན་ཚ་ན་མཁན་ཅིག་ཡིན་པ་ཡིན་ན་ཨ་ནི་དེ་ཁྲག་དེ་ཨ་ནི་ཅིག་ག་ཚོད་རེད་བཀག་ཐུབ་ཀྱི་ཡོད་མ་རེད་རེད་བ། བཀག་མ་ཐུབ་དུས་ཙམ་པ་ཡ་དེ་གིས་ཨ་ནི་ཅིག་ག་ཚོད་རེད་ད་དཀའ་ངལ་ཞེ་པོ་འཕྲད་ཀྱི་ཡོད་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། ད་ཨེ་ལེག་སི་ཁོ་རང་ལ་ཡ་དེ་ན་ཚ་དེ་ཨ་ནི་ཅིག་ན་དགོས་ཡ་ཡོད་རེད་བ། ད་དེ་རིགས་རྫས་དང་འབྲེལ་བ་ཡོད་དུས་ཙམ་པ་ཡ་རིགས་རྫས་ལབ་དུས་ཙམ་པ་ཡ་ཨ་ནི་ཅིག་ག་ཚོད་རེད་སྤུ་གུ་ཅིག་གི་ཨ་ནི་གཟུགས་པོ་གི་བཀོད་པ་ལབ་ན་འགྲིག་གི་འདུག་རེད་བ། གཟུགས་པོ་གི་ད་ཅིག་ག་རེ་སྐྲ་ཡི་མདོག་ཡིན་ན་རེད། ཨ་ནི་ཅིག་ཞྭ་མདོག་ཡིན་ན་རེད། ཨ་ནི་གཟུགས་པོའི་རིང་ཚད་ཡིན་ན་རེད། ཚང་མ་ཨ་ནི་རིགས་རྫས་ལ་འབྲེལ་བ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཡ་མི་གཅིག་ལ་ཡ་ཨ་ནི་ཅིག་ཕ་མ་གཉིས་ནས་ཨ་ནི་ད་ང་ཚོ་གི་ཁོ་རོ་མོ་ཛོམ་ལབ་རེད་བ། ཁོ་རོ་མོ་ཛོམ་དེ་འདྲ་རིགས་རྫས་ནས་ཨ་ནི་ཅིག་ད་ཨ་མ་གི་རིགས་རྫས་ཕྱེད་ཀ་དང་ཨ་ནི་ཅིག་པཱ་ལགས་ཀྱི་རིགས་རྫས་ཕྱེད་ཀ་བྱས་བྱས་རེད་བ། ད་ཁྱོན་བསྡོམས་ང་ཚོ་གི་23 རྩ་3 རེད་བ། 23 བྱས་བྱས་46 ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ད་ཁོ་རང་ལ་ཡ་ད་ད་ལྟ་གི་ན་ཚ་དེ་ཕ་མ་གཉིས་ནས་གཅིག་བརྒྱུད་ནས་མར་སླེབས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ཁོ་རང་ལ་ན་ཚ་ཨ་ནི་ཚུར་བརྒྱུད་བྱས་སླེབས་ཡ་དེ་ཨ་ནི་ཁོ་རང་གི་ཨ་མ་ཛར་ནི་ཀོ་ལས་ཊུ་མཉམ་དུ་ཡ་ད་གཉེན་སྒྲིག་བྱས་བྱས་རྒན་མོ་ཆགས་རེད་བ། ད་མོ་རང་གི་ན་ཚ་དེ་འཁྱེར་ཡོད་པ་བྱས། མོ་རང་གི་ན་ཚ་དེ་ནི་ཅིག་ག་ཚོད་རེད་ད་ཨེ་ལེག་སི་ཡ་ཁོ་རང་ལ་ཡ་མར་རྒྱུན་བྱས་བྱས་ནི་ན་ཚ་དེ་ཕོག་ཡ་གི་དེ་འདྲའི་གནས་སྟངས་དེ་འདྲ་ཆགས་བསྡད་ཤག་རེད་བ། ད་ཨེ་ལེག་སི་ཡ་ཁོ་རང་ལ་ཡ་ཨ་ནི་ཅིག་ག་ཚོད་རེད་ཧེ་མོ་ཧྥི་ལི་ཡ་གི་དེ་འདྲའི་གི་རིགས་རྫས་ཀྱི་ན་ཚ་དེ་འདྲ་ཅིག་ཡོད་པ་དེ་ཨ་ནི་འབངས་མི་སེར་ལ་ཡ་ཨ་ནི་གསང་རྒྱ་བྱེད་ཡ་དེ་འདྲའི་གནས་སྟངས་དེ་འདྲ་རེད་ཤག་རེད་བ། ད་ཁོ་རང་གི་དེའི་གསང་རྒྱ་བྱེད་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ན། ཨ་ནི་ཅིག་ཛར་ནི་ཀོ་ལས་ཊུ་དང་ཨ་ནི་ཁོ་རང་གི་ཨ་ནི་བཟའ་ཟླ་ཨ་ལེག་ཛན་ཌྲ་ཁོ་རང་གཉིས་ལ་ཡ་སྤུ་གུ་ཁྱོན་བསྡོམས་བཞི་ཞིག་ཡོད་རེད། ཡིན་པ་ཡིན་ནའི་ཨ་ལེག་སི་ཡ་དེ་ཨ་ནི་བུ་གཅིག་གཅིག་པོ་དེ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ད་ཁོ་རང་ཨ་ནི་ཅིག་ད་མ་འོངས་པའི་གི་ཨ་ནི་ར་ཤི་ཡ་གི་ཨ་ནི་ཅིག་ད་རྒྱལ་རྒྱུད་འཛིན་མཁན་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་དུས་ཙམ་པ་ཡ་ཁོ་རང་ལ་ཡ་དེ་འདྲའི་གི་ཚེ་སྲོག་ལ་ཨ་ནི་ཉེན་ཁ་ཡོད་གི་ན་ཚ་དེ་འདྲ་ཅིག་ཡོད་པ་ཡིན་ན་དེའི་གི་ཨ་ནི་ཅིག་ག་ཚོད་རེད་ད་རྒྱལ་རྒྱུད་ལ་ཡ་ད་ཉེན་ཁ་འདྲ་བོ་དང་དེའི་གི་ཨ་ནི་ཅིག་ག་ཚོད་རེད་རྒྱལ་རྒྱུད་ལ་ཡ་ད་ཤུགས་མེད་པ། ཨ་ནི་མ་འོངས་པ་ཕུགས་བསམ་དེ་འདྲ་མེད་པ། ཨ་ནི་ཅིག་རེ་བ་དེ་འདྲ་མེད་པ་དེ་འདྲ་འདྲ་བོ་ཅིག་ཨ་ནི་མཚོན་གྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་དེའི་ཨ་ནི་ཅིག་མི་མང་ནང་ལ་ཡ་ཨ་ནི་མ་ཡོང་བའི་ཆེད་དུ་ཡ་ཨ་ནི་ཨ་ལེག་སི་ཁོ་རང་ལ་ཡ་དེ་འདྲའི་གི་ན་ཚ་ཅིག་ཡོད་པ་དེ་ཨ་ནི་མི་མང་ལ་ཡ་ཨ་ནི་གསང་རྒྱ་བྱེད་ཡ་དང་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་རེད་བ། དེ་ནས་སྤྱི་ལོ་1904་དུ་བ་བྱས་ནས་ཨ་ནི་ད་ལྟ་ར་ཤི་ཡ་དང་ཨ་ནི་ཇ་པན། ད་ཇ་པན་ད་ཉི་ཧོང་ལ་རེད་བ། ར་ཤི་ཡ་དང་ཇ་པན་ཁོ་རང་གཉིས་བར་ལ་ཡ་ཨ་ནི་དམག་རྒྱག་ཡ་དེ་འདྲ་ཞིག་འགོ་བཙུགས་ཤག་ད་ཨ་ནི་ར་ཤི་ཡ་ན་དགྲ་འདུག་ད་ནང་བཞིན་ཉི་ཧོང་ཡིན་ན་དགྲ་འདུག་སྐབས་དེ་གཉིས་ཀ་གི་ཨ་ནི་ཅིག་ག་ཚོད་རེད་ད་ཤར་ཨེ་ཤི་ཡ་རེད་བ། དེའི་ནང་ལོགས་ལ་ཡ་ཨ་ནི་ཅིག་ས་ཆ་མང་པོ་ནང་ལོགས་ལ་ཡ་ཨ་ནི་ཤུགས་རྐྱེན་སྤྲད་ཐུབ་ཡ་དང་ཨ་ནི་དབང་སྒྱུར་བྱེད་ཐུབ་ཡ་དང་དེ་འདྲས་ཀྱི་ཅིག་ཐབས་ཤེས་བྱེད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་རྒྱལ་ཁབ་དེ་གཉིས་བར་ལ་ཡ་ཨ་ནི་ཅིག་ག་ཚོད་རེད་ད་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་དམག་རྒྱག་ཡ་འདྲ་བོ་དང་དེ་འདྲས་གནས་སྟངས་དེ་འདྲས་བྱུང་ཤག་རེད་བ། དང་ཇ་པན་འདྲ་བོ་ཆ་བཞག་པ་ན་ས་ཁྱོན་གྱི་ཐོག་ནས་ས་ཆ་ཆུང་ཆུང་དེ་འདྲས་ཆགས་བསྡད་ཡོད་རེད། ཨ་ནི་ར་ཤི་ཡ་འདྲ་བོ་ཆ་བཞག་པ་ཡིན་ན་དཔེ་ཁོ་ར་ད་ས་ཁྱོན་དཔེ་ཆེན་པོ་དེ་འདྲ་ཆགས་བསྡད་ཡོད་རེད་བ། ད་རྣམ་པ་ཚོས་ཀྱི་ཛར་ནི་ཀོ་ལས་ཊུ་གི་སྐབས་ཀྱི་ཨ་ནི་ཅིག་ར་ཤི་ཡ་ལབ་དུས་ཙམ་པ་ཡ་ད་དེང་སང་གི་ར་ཤི་ཡ་ལས་དཔེ་ཁོ་ར་ད་ཅིག་ས་གི་ཐོག་ནས་རྒྱ་ཁྱོན་ཆེ་ཡ་དེ་འདྲ་ཆགས་བསྡད་ཡོད་རེད་བ། དཔེར་ན་བྱས་ན་ད་ལྟ་ཡུ་ཀེ་རེན་དང་ཨ་ནི་ར་ཤི་ཡ་གཉིས་བར་ལ་ཡ་ད་ལྟ་དམག་རྒྱག་གི་འདུག་བ། སྐབས་དེ་དུས་ཙམ་པ་ཡ་ཨ་ནི་ཅིག་ཡུ་ཀེ་རེན་ཡིན་པ་ཡིན་ན་ལས་ཨ་ནི་ར་ཤི་ཡ་གི་མངའ་འོག་ལ་ཡོད་པ་དེ་འདྲ་རེད་བ། མདོར་ན་ཨ་ནི་ད་ཇ་པན་གྱི་ཨ་ནི་ཅིག་ག་ཚོད་རེད་ས་གི་རྒྱ་ཁྱོན་དང་ཨ་ནི་ཅིག་ར་ཤི་ཡ་གི་དེ་དུས་སྐབས་ཀྱི་ཨ་ནི་ཅིག་ག་ཚོད་རེད་ད་ས་གི་རྒྱ་ཁྱོན་དམག་སྟོབས་དང་དེ་འདྲ་གི་ཐོག་ནས་ཨ་ནི་དུ་མ་ཚོད་དཔག་བྱས་པ་ཡིན་ན་ཨ་ནི་ད་ར་ཤི་ཡ་ཨ་ནི་ཅིག་མ་ཐོབ་དགོས་ཡ་དེ་འདྲའི་གནས་སྟངས་དེ་འདྲ་ཅིག་རེད། དེ་ཡིན་པ་ཡིན་ན་ལས་མཐའ་མ་དེ་ལ་ཡ་ཨ་ནི་ཇ་པན་ཨ་ནི་ཉི་ཧོང་ཨ་ནི་དམག་རྒྱལ་ཁ་ཐོབ་པ་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་རེད་བ། དེ་ཡིན་དུས་ཙམ་པ་ཡ་དེའི་གི་ཨ་ནི་ཅིག་མི་མང་ནང་ལོགས་ལ་ཡ་ཨ་ནི་ཅིག་ག་ཚོད་རེད་བསམ་བློ་སྔ་མ་ཡ་ཨ་ནི་ཅིག་ད་ར་ཤི་ཡ་འདྲ་བོ་ཡིན་པ་ཡིན་ན་ལས་ར་ཤི་ཡ་གི་ད་ལྟ་ནི་ཀོ་ལས་ཛར་ཁོ་རང་གི་ནང་མི་ཅིག་རེད་བ། དེ་ལ་ཡ་རོ་མ་ནོབ་ལབ་རེད་བ། རོ་མ་ནོབ་གི་ནང་མི་ལབ་རེད་བ། ད་དེ་ཚོ་ཨ་ནི་ཅིག་དུས་མ་དེ་འབྲེལ་བ་ཡིན་ན་ཁོ་རང་ཚོ་ད་ཅིག་དབྱིན་ཇི་དང་ཨ་ནི་ཅིག་ཡོ་རོབ་དང་དེ་ཚོ་དང་འབྲེལ་བ་ཡོད་རྒྱུ་དེ་འདྲའི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད་བ། ད་དེ་རོ་མ་ནོབ་ལབ་དེ་ཨ་ནི་ཁོ་རང་ཚོ་གི་རྒྱལ་རྒྱུད་ཀྱི་ནང་མི་གི་ད་ཅིག་མིང་འདྲ་བོ་ཆགས་བསྡད་ཡོད་རེད། དཔེར་ན་བྱས་ན་སྔོན་མ་ཡ་ཧྥ་རེན་ཆི་རི་ཝོ་ལུ་ཤན་ནང་ལ་ཀིང་ལུའི་16ལབ་རེད་བ། རྒྱལ་པོ་ལུའི་16འདྲ་བོ་བྱས་ན་ཁོ་རང་བོར་བོན་ཕེ་མི་ལི་རེད་བ། དེའི་ནང་བཞིན་གྱི་ཨ་ནི་ཅིག་ག་ཚོད་རེད། ད་ལྟ་ཨ་ནི་ཛར་ནི་ཀོ་ལས་ཊུ་ཡིན་པ་ཡིན་ན་ལས་ཨ་ནི་ཁོ་རང་གི་ནང་མི་གི་མིང་དེ་རོ་མ་ནོབ་ཡིན་པ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་ཛར་ནི་ཀོ་ལས་ཊུ་དང་ར་ཤི་ཡ་འདྲ་བོ་ཆ་བཞག་ན་ད་དེ་ཅིག་དབྱིན་ཇི་གི་དབྱིན་ཇི་ནི་ད་ནུབ་ཕྱོགས་རྒྱལ་ཁབ་དང་དེ་འདྲས་ཀྱི་ཅིག་ག་ཚོད་རེད་ད་མི་རིགས་འདྲ་བོ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་དུས་ཙམ་པ་ཡ་ཨ་ནི་སྔ་མ་ནས་ཨ་ནི་ཅིག་ཨེ་ཤི་ཡ་གི་ཨ་ནི་རྒྱལ་ཁབ་དེ་ཚོ་ཨ་ནི་ཅིག་ག་ཚོད་རེད་དམག་སྟོབས་ཀྱི་ཐོག་ན་ནུས་པ་ཨ་ནི་ཞན་པ་ཡོད་པ་དེ་འདྲ་འདྲ་བོ་ཅིག་ངོས་འཛིན་འདྲ་བོ་དེ་འདྲ་བྱེད་ཀྱི་ཡོད་པ་བྱས་མང་པོའི་གི་སེམས་ནང་ལོགས་ལ་དེ་འདྲ་ཅིག་བསམ་གྱི་ཡོད་པ་དེ་འདྲའི་གནས་སྟངས་དེ་འདྲ་བྱུང་རེད་བ། ཡིན་པ་ཡིན་ན་ལས་ཨ་ནི་ཉི་ཧོང་གི་ཨ་ནི་ཅིག་ར་ཤི་ཡ་གི་ད་དེ་འདྲའི་གི་ད་དམག་སྟོབས་ཆེན་པོ་རེད་བ། ས་ཁྱོན་ཆེན་པོ་དེ་འདྲ་ལ་ཡ་ཨ་ནི་ ཅིག་དམག་རྒྱག་བྱས་ཨ་ནི་རྒྱལ་ཁ་ཐོབ་པ་དེ་འདྲའི་གནས་སྟངས་དེ་འདྲ་བྱུང་དུས་ཙམ་པ་ཡ་མིའི་གི་ཨ་ནི་སྔ་མ་བསམ་བློ་ཡོད་རྒྱུ་དེ་ཨ་ནི་འགྱུར་བ་ཐེབས་བྱས་ཨ་ནི་ཁོ་རང་ཚོ་ཅིག་ཨེ་ཤི་ཡ་གི་ད་ཅིག་རྒྱལ་ཁབ་ཇ་པན་འདྲ་བོ་དང་ད་ཅིག་ག་ཚོད་རེད་རྒྱལ་ཁབ་དེ་ཚོའི་གི་ཨ་ནི་ཡོ་རོབ་ཀྱི་ཨ་ནི་ཅིག་ག་ཚོད་རེད་རྒྱལ་ཁབ་ཀྱི་ད་དམག་སྟོབས་ཡིན་ན་རེད། ཨ་ནི་ཅིག་དམག་གི་འཕྲུལ་ཆས་ཡིན་ན་རེད། ཨ་ནི་དམག་གི་ཐབས་ཇུས་ཡིན་ན་རེད། དེ་ཚོ་ཨ་ནི་ཅིག་ག་ཚོད་རེད་བརླག་གི་མ་རེད། ཨ་ནི་འགྲན་ཟླ་ཡོད་མ་རེད་ལབ་ཡ་དེ་འདྲས་ཀྱི་ད་བསམ་བློ་ཅིག་ཡོད་རེད་བ། དེ་ཨ་ནི་ག་ལེ་ག་ལེ་ད་མེད་པ་ཆགས་ཡ་འདྲ་བོ་དང་དེ་འདྲས་གནས་སྟངས་དེ་འདྲས་བྱུང་ཤག་རེད་བ། དེ་ནས་ག་ལེ་ག་ལེ་ད་ར་ཤི་ཡ་ནང་ལོགས་ལ་ཡ་ཨ་ནི་རྒྱལ་ཁབ་གཞན་པ་ལ་དམག་རྒྱབ་དེ་འདྲས་བྱས་པ་ཡིན་ན་དེ་གི་རང་བཞིན་གྱི་ཨ་ནི་ཅིག་རྒྱལ་ཁབ་ཀྱི་འགྲོ་སོང་མང་པོ་ཅིག་དམག་ལ་བཏང་དགོས་རེད་བ། དེ་གི་ཨ་ནི་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་དཔལ་འབྱོར་ཉམས་ཡ་ད་དེ་འདྲས་གནས་སྟངས་དེ་འདྲས་བྱུང་ཡོད་རེད། དེ་ཡིན་དུས་ད་མི་མང་ནང་ལོགས་ལ་ཡ་ཨ་ནི་གཞུང་ལ་ཡ་ཨ་ནི་ཅིག་ག་ཚོད་རེད་ད་སྤྲོ་ལངས་ཡ་ད་ཁོང་ཁྲོ་ཟ་ཡ་ད་དེ་འདྲས་ཀྱི་གནས་སྟངས་དེ་འདྲས་བྱུང་ཤག་ད་ཁོ་རང་ཚོ་གི་ཨ་ནི་ཅིག་ག་ཚོད་རེད་དེ་འདྲས་སྤྲོ་ལངས་ཡ་ད་ཨ་ནི་ཅིག་ཁོང་ཁྲོ་ལངས་དགོས་ཡ་རྒྱུ་མཚན་གཙོ་བོ་དེ་ཨ་ནི་ཅིག་མི་མང་ནང་ལོགས་ལ་ཡ་ཨ་ནི་ཅིག་ལྟོགས་སྐོམ་ཐེབས་དང་དེ་འདྲའི་གནས་སྟངས་དེ་འདྲ་བྱུང་། ད་ནང་བཞིན་ཨ་ནི་ཅིག་ལས་ཀ་ཨ་ནི་ཅིག་ག་ཚོད་རེད་ཆུ་ཚོད་མང་པོ་བྱེད་དགོས་རེད་བ། དེ་འདྲའི་ཨ་ནི་ཅིག་གླ་ཆ་དེ་ཚོའི་ཅིག་ཏག་ཏག་མེད་པ། ཨ་ནི་དཔལ་འབྱོར་ཉམས་དེ་འདྲ་བྱེད་དུས་ཙམ་པ་ཡ་དེའི་གི་ཨ་ནི་གཞུང་ལ་ཡ་ཨ་ནི་སྤྲོ་ལངས་ཡ་དང་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་རེད་བ། དེ་ནས་ཨ་ནི་1905ཨ་ནི་ཕྱི་ཟླ་དང་པོའི་ཚེས་22དུ་བ་ཅིག་ལ་ཡ་ཨ་ནི་ད་ལྟ་ར་ཤི་ཡ་གི་ཨ་ནི་ཛར་གི་ཨ་ནི་ཅིག་ག་ཚོད་རེད་ད་གུང་ག་གི་ཨ་ནི་ཅིག་བཞུགས་གནས་འདྲ་བོ་ལབ་དགོས་རེད་བ། དེ་ཨ་ནི་ད་ལྟ་སེན་པི་ཊར་སི་བྷག་ཆགས་འདུག་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཕ་དར་ཇོར་ཇི་ཨ་གེ་པན་ཁོ་རང་གིས་སྣེ་ཁྲིད་པའི་གི་ཨ་ནི་ཅིག་མི་མང་པོ་ཅིག་འཛོམས་བྱས་ནས་ཞི་བའི་གི་ཨ་ནི་ཐོག་ནས་ཨ་ནི་ད་ལྟ་སེན་པི་ཊར་སི་བྷག་གི་ཕྱི་ལོགས་ལ་ཡ་ད་ཁོ་རང་ཚོ་གི་རེ་འདུན་དེ་འདྲའི་འདོན་ཡ་གི་དེ་འདྲའི་བྱས་ཤག་རེད་བ། སྐབས་དེ་དུས་ཙམ་པ་ཡ་ཛར་ཁོ་རང་ཨ་ནི་ད་ལྟ་སེན་པི་ཊར་སི་བྷག་གི་ཕོ་བྲང་ཡོད་རེད་བ། དེ་ནང་ལ་ཨ་ནི་ཁོ་རང་བསྡད་མི་འདུག་བ། དེ་ཡིན་དུས་ཕོ་བྲང་གི་ད་ཅིག་སྐོར་སྲུང་བ་ལབ་ན་འགྲིག་གི་འདུག་དམག་མི་དེ་ཚོས་གི་ཨ་ནི་ཅིག་ག་ཚོད་རེད་ད་མི་མང་དེ་ཚོས་སྐད་འབོད་རྒྱབ་དེ་འདྲ་བྱས་དུས་ཙམ་པ་ཡ་རང་གི་ཅིག་གྱེན་ལོག་འདྲ་བོ་དང་དེ་འདྲ་ཅིག་བྱུང་ཡ་གི་ཉེན་ཁ་འདྲ་བོ་དེ་འདྲ་ཅིག་ལ་ཁོ་རང་ཚོ་གིས་མཐོང་བྱས་ནི་ཁོ་རང་ཚོ་གིས་ད་ཅིག་ག་ཚོད་རེད་མི་མང་དཀྱིལ་ལ་ཡ་ཨ་ནི་མེ་མདའ་རྒྱག་ཡ་འདྲ་བོ་དང་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་རེད་བ། དེ་ཡིན་དུས་ཙམ་པ་ཡ་དེའི་སྐབས་སུ་ཡ་ཨ་ནི་མི་མང་པོ་ཅིག་དམར་གསོད་དང་ཅིག་རྐྱེན་འདས་བཏང་ཡ་དང་ད་ནང་བཞིན་མང་པོ་ཅིག་ཨ་ནི་ཅིག་ག་ཚོད་རེད་རྨས་སྐྱོན་ཕོག་ཡ་དང་དེ་འདྲའི་གི་གནས་སྟངས་དེ་འདྲ་བྱུང་ཤག་རེད་བ། དེ་ཡིན་དུས་ཙམ་པ་ཡ་གནས་ཚུལ་དེ་འདྲ་ཅིག་བྱུང་བ་ལ་བརྟེན་ནས་ཨ་ནི་མི་མང་གི་ཨ་ནི་ཅིག་ག་ཚོད་བསམ་བློ་ནང་ལོགས་ལ་ཡ་ད་རྒྱལ་པོ་ད་ཛར་ནི་ཀོ་ལ་སི་ལབ་དུས་ཙམ་པ་ཡ་ར་ཤི་ཡ་གི་མི་མང་སྲུང་སྐྱོབ་བྱེད་མཁན་དེ་འདྲ་ཅིག་ལ་ད་ཅིག་ཁོ་རང་ཚོ་གི་སྣང་བ་འདྲ་བོ་ལབ་ན་ངོས་འཛིན་འདྲ་བོ་དེ་འདྲ་འདྲ་བོ་ཅིག་བྱེད་ཀྱི་ཡོད་རེད་བ། ཡིན་པ་ཡིན་ན་ལ་དེའི་གི་ཅིག་ག་ཚོད་རེད་ད་དོ་སྣང་ལབ་ན་འགྲིག་གི་འདུག་ངོས་འཛིན་བྱེད་སྟངས་ཤོར་བ་དེ་ལ་ཡ་ཨ་ནི་གནས་ཚུལ་དེའི་རྐྱེན་པས་གི་ཨ་ནི་འགྱུར་བ་ཕྱིན་པ་དང་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་རིམ་པས་གི་ད་ར་ཤི་ཡ་ནང་ལོགས་ལ་ཡ་ཨ་ནི་ཅིག་རྒྱལ་པོ་ཛར་ནི་ཀོ་ལ་སི་ཊུ་ཡིན་ན་རེད། ད་ནང་བཞིན་ཨ་ནི་ཅིག་རྒྱལ་པོ་ཡི་ཅིག་འཛིན་སྐྱོང་བྱེད་རོགས་དེ་ལ་ཡ་ད་ཅིག་སྐད་འབོད་རབ་དང་རིམ་པ་མང་པོ་རྒྱག་ཡ་གི་དེ་འདྲ་འགོ་བཙུགས་ཤག་རེད་བ། ད་སྐད་འབོད་རྒྱག་མཁན་ནང་ལོགས་ལ་ཡ་བཟོ་གྲྭ་དང་དེ་འདྲ་ནང་ལས་ཀ་བྱེད་མཁན་ད་ནང་བཞིན་ཞིང་པ་དེ་འདྲ་ད་ནང་བཞིན་ཅིག་སློབ་སྦྱོང་ཡོད་མཁན་དེ་འདྲ་ད་ནང་བཞིན་དམག་མི་དང་དེ་འདྲ་སྡེ་ཚན་ལས་གནས་འདྲ་མི་འདྲ་ནས་ཨ་ནི་ཅིག་སྐབས་ཀྱི་ཨ་ནི་ཅིག་ཆབ་སྲིད་དང་ཨ་ནི་ཅིག་དེ་འདྲ་ནང་ལ་འགྱུར་བ་དེ་འདྲ་ཆེན་པོ་ཅིག་དགོས་འདུག་ལབ་ནས་དེ་འདྲ་གི་ད་སྐད་འབོད་རྒྱག་ཡ་དེ་འདྲ་འགོ་བཙུགས་ཤག་རེད་བ། དེ་ཡིན་དུས་ཙམ་པ་ཡ་དེ་གི་ཨ་ནི་ཅིག་ར་ཤི་ཡ་གི་ད་རྒྱལ་རྒྱུད་ཅིག་ཡོད་རེད་བ། དེ་ཨ་ནི་ཅིག་ད་ཉམས་རྒུད་ཕྱིན་ཡ་དང་དེ་ཨ་ནི་མ་ཅིག་མགོ་ལུག་ཡ་དང་དེ་འདྲ་གི་ད་ཅིག་ག་ཚོད་རེད། གནས་སྟངས་དེ་འདྲ་རུ་ཅིག་ཆགས་ཤག་རེད་བ། འགྱུར་བ་དེ་འདྲ་ཅིག་དགོས་ཡ་གི་ཨ་ནི་ཅིག་མི་མང་གི་སྐད་འབོད་རྒྱབ་དེ་འདྲ་བྱེད་དུས་ཙམ་པ་ཡ་ཨ་ནི་ད་མི་མང་དེ་ཚོ་ཨ་ནི་མ་ཅིག་འཇམ་ཡ་ལ་ཡ་ཨ་ནི་འགྱུར་བ་ཅིག་བཏང་དགོས་རེད་བ། དེ་ཡིན་དུས་ཙམ་པ་ཡ་ད་ར་ཤི་ཡ་ནང་ལོགས་ལ་ཡ་རྩ་ཁྲིམས་བཟོ་ཡ་འགོ་བཙུགས་ཤག་རེད་བ། ད་ནང་བཞིན་ཨ་ནི་མི་མང་ནང་ལོགས་ལ་ཡ་ཨ་ནི་ཅིག་ད་སྨྲ་བརྗོད་རང་དབང་དང་ད་ནང་བཞིན་མི་མང་གི་ཨ་ནི་ཅིག་སྐུ་ཚབ་མཚོན་ཐུབ་པའི་གི་ཨ་ནི་ཅིག་ད་གྲོས་ཚོགས་པར་ལི་མེན་དེ་ལ་ཡ་ཁོང་ཚོ་གི་ཌུ་མ་ལབ་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ཡ་དེ་འདྲའི་ཅིག་ཨ་ནི་གསར་དུ་ཨ་ནི་འདེམས་ཡ་དང་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་རེད་བ། ཡིན་པ་ཡིན་ན་ལས་མི་མང་ནང་ལོགས་ལ་ཡ་ཨ་ནི་ཅིག་ཆབ་སྲིད་ཀྱི་ཐོག་ནས་ཡིན་ན་རེད། རྒྱལ་ཁབ་ཀྱི་གནས་སྟངས་དང་དེ་ཚོ་ཨ་ནི་ཅིག་ག་ཚོད་རེད་མུ་མཐུད་ནས་ཨ་ནི་འདོད་བློ་མ་ཁེངས་པ་དང་དེ་འདྲའི་གི་རྣམ་འགྱུར་དེ་འདྲ་སྟོན་ཡ་འགོ་བཙུགས་ཤག་རེད་བ། དེ་ནས་སྤྱི་ལོ་1914ནས་བྱས་ནས་སྤྱི་ལོ་1918བར་དུ་ཡ་ཨ་ནི་འཛམ་བུ་གླིང་གི་ད་དམག་ཆེན་དང་པོ་དེ་བྱུང་རེད་བ། དམག་ཆེན་དང་པོ་དེ་ཨ་ནི་ཕྱོགས་གཉིས་བར་རྒྱག་གི་ཡོད་རེད་བ། ད་དེ་ཕྱོགས་གཅིག་དེ་Allied Power གཅིག་དང་ཨ་ནི་ད་ལྟ་Central Power ལབ་ནས་ད་གཉིས་ཆགས་འདུག་བ། དེ་ཡིན་དུས་ཙམ་པ་ཡ་ད་Allied Power དེ་ནང་ལོགས་ལ་ཡ་དབྱིན་ཇི་ཡོད་པ་བྱས། ཨ་ནི་ཧྥ་རན་སི་ཡོད་པ་བྱས། དེ་ནས་ར་ཤི་ཡ་གི་ད་ལྟ་ཛར་ཡོད་རེད་བ། ཁོང་ཚོ་ཡོད་པ་དེ་འདྲ་རེད་ཤག་རེད་བ། ཨ་ནི་ད་ལྟ་Central Power ཅིག་ཡོད་རེད་བ། འདི་ནི་ད་འཇར་མ་ནི་བྱས། ཨ་ནི་དེ་ནས་ཨོ་ཊོ་མན་རྒྱལ་རྒྱུད་བྱས། ད་ནང་བཞིན་ཨོ་སི་ཀྲི་ཡ་ཧང་ག་རི་ཡོད་རེད་བ། དེ་ཚོ་ཡོད་པ་དེ་འདྲ་རེད་ཤག་རེད་བ། དེ་ཡིན་དུས་ཙམ་པ་ཡ་ད་ཁོ་རང་ཚོ་བར་ལ་ཡ་ད་དམག་རྒྱབ་དེ་འདྲ་བྱེད་ཀྱི་ཡོད་རེད་བ། ད་འདུག་སེ་ལྟ་དུས་ཙམ་པ་ཡ་ཅིག་Allied Power ནང་ལོགས་ལ་ཡ་དབྱིན་ཇི་ཡོད་རེད། ར་ཤི་ཡ་ཡོད་རེད་བ། ཕར་ཕྱོགས་ས་ལ་ཡ་ད་Central Power ནང་ལོགས་ལ་འཇར་མ་ནི་ཡོད་རེད། ཨོ་ཊོ་མན་ཨེམ་པ་ཡར་ཡོད་རེད། ཨོ་སི་ཀྲི་ཡ་ཧང་ག་རི་ཡོད་རེད་བ། ད་ད་ལྟ་དེ་དུས་སྐབས་ཀྱི་ཨ་ནི་ཅིག་ག་ཚོད་རེད། ད་ར་ཤི་ཡ་གི་ཨ་ནི་རྒྱལ་པོ་དེ་ཨ་ནི་ད་ནི་ཀོ་ལ་སི་ཛར་ཁོ་རང་ཆགས་བསྡད་ཡོད་རེད་བ། ཨ་ནི་དབྱིན་ཇི་གི་ཨ་ནི་ཅིག་དེ་དུས་ཀྱི་ད་རྒྱལ་པོ་དེ་ཨ་ནི་ཀིང་ཇོརྗ་ལྔ་པ་དེ་ཆགས་བསྡད་འདུག་བ། ཨ་ནི་ད་ལྟ་དེ་འཇར་མ་ནི་གི་ཨ་ནི་ད་རྒྱལ་པོ་ལབ་ན་འགྲིག་གི་འདུག་དེ་ཨ་ནི་ཀེ་སར་ཝི་ལིམ་ཊུ་ལབ་ཡ་དེ་ཆགས་བསྡད་འདུག་བ། དེ་ཡིན་དུས་ཙམ་པ་ཡ་ཁོ་རང་ཚོ་གསུམ་ཀ་ཨ་ནི་ཕན་ཚུན་བར་ལ་ཡ་ད་ཅིག་སྤུན་ཀྱག་འགྲོ་གི་ཡོད་པ་དེ་འདྲ་འདྲ་བོ་ཅིག་རེད་ཤག་རེད་བ། ད་རྒྱ་ག་འདྲ་འགྲོ་འདུག་ལབ་པ་ཡིན་ན་རེད་བ། ཨ་ནི་ཁོ་རང་ཚོ་གི་ད་རྒྱལ་མོ་ཡོད་རེད་བ། སྔ་མ་གི་རྒྱལ་མོ་ད་ལྟ་ཁུན་ཝིག་ཊོ་རི་ཡ་ཡོད་རེད་བ། འདི་ལ་ཡ་ཨ་ནི་ཅིག་བུ་ཨེཌ་ཝར་ཊུ་ལབ་ཡ་ཞིག་འདུག་བ། འདི་གི་ཨ་ནི་བུ་ཅིག་ཡོད་རེད་བ། འདི་ཨ་ནི་ཀིང་ཇོརྗ་ལྔ་པ་དེ་ཆགས་ཀྱི་འདུག་ཇོརྗ་ཕའིབ་ཆགས་ཀྱི་འདུག་བ། འདི་ཨ་ནི་ད་ལྟ་དམག་ཆེན་དང་པོའི་སྐབས་ལ་ཡ་ཨ་ནི་ཅིག་ག་ཚོད་རེད། དབྱིན་ཇི་གི་ད་རྒྱལ་པོ་དེ་འདྲ་ཆགས་བསྡད་ཡོད་རེད་བ། ད་ནང་བཞིན་རྒྱལ་སྲས་ཝི་ལིམ་འདུག་བ། ཁོ་རང་འདྲ་བོ་ཆ་བཞག་པ་ཡིན་ན་ཁུན་ཝིག་ཊོ་རི་ཡ་རེད་བ། རྒྱལ་མོ་ཝིག་ཊོ་རི་ཡ་མོ་རང་གི་ཨ་ནི་བུ་མོ་ཞིག་འདུག་བ། དེ་གི་མིང་ལ་ཡ་ཨ་ནི་པྲིན་སེས་ཝིག་ཊོ་རི་ཡ་ལབ་ཡ་འདུག་བ། དེ་གི་ཨ་ནི་བུ་ཡིན་པ་དེ་འདྲ་འདྲ་བོ་ཆགས་བསྡད་ཤག་རེད་བ། ནི་ཀོ་ལས་ཊུ་འདྲ་བོ་ཆ་བཞག་པ་ཡིན་ན་ཅིག་ཐད་ཀར་འབྲེལ་བ་མེད་པ་ཡིན་པ་ཡིན་ན་ལས་ཨ་ནི་ད་ལྟ་ཁོ་རང་གི་ཨ་ནི་ཅིག་བཟའ་ཟླ་ལབ་ན་འགྲིག་ར་ཤི་ཡ་གི་རྒྱལ་མོ་ལབ་ན་འགྲིག་འདུག་དེ་ཨ་ལེག་ཛན་ཌྲ་ཆགས་བསྡད་ཡོད་རེད་བ། མོ་རང་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་མོ་རང་གི་ད་རྨོ་མོ་ལབ་ན་འགྲིག་འདུག་དེ་ད་ལྟ་ཁུན་ཝིག་ཊོ་རི་ཡ་ཆགས་བསྡད་འདུག་བ། དེ་ཡིན་དུས་ཙམ་པ་ཡ་གི་ཇོརྗ་ལྔ་པ་ཡིན་ན་རེད། ད་ནང་བཞིན་ཨ་ནི་འཇར་མ་ནི་གི་ཨ་ནི་རྒྱལ་སྲས་ཝི་ལིམ་ཡིན་ན་རེད། ཨ་ནི་དེ་དུས་ར་ཤི་ཡ་གི་ཨ་ནི་ཛར་ནི་ཀོ་ལས་ཊུ་ཡིན་པ་ནི་ཁོ་རང་ཚོ་གསུམ་ཀ་ཨ་ནི་ཅིག་ག་ཚོད་རེད། ད་སྤུན་ཀྱག་འགྲོ་གི་ཡོད་དེ་འདྲ་རེད་ཤག་རེད་བ། ཡིན་པ་ཡིན་ན་ལས་སྤུན་ཀྱག་འགྲོ་གི་ཡོད་རེད་དེ། ཨ་ནི་ཁོ་རང་ཚོ་གསུམ་བར་ལ་ཡ་ཨ་ནི་ཅིག་དམག་ཆེན་དང་པོའི་སྐབས་སུ་ཡ་ཨ་ནི་ཕན་ཚུན་རྒྱལ་ཁབ་ཀྱི་ཨ་ནི་ཅིག་དོན་དག་དང་དེ་འདྲ་བྱས་བྱས་ཨ་ནི་ཕན་ཚུན་བར་ལ་ཡ་དམག་རྒྱབ་པ་དང་དེ་འདྲ་གནས་སྟངས་དེ་འདྲ་བྱུང་ཤག་རེད་བ།